བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་མུ་མཐུད་ནས་ཁ་སང་གི་དྲི་བ་དྲིས་ལན་ཨ་ནི་རྨང་གཞི་གི་རྒྱ་ཡིག་ཁ་བཏགས་འགྲོ་བསྡད་ཡོད་རེད་བ། ད་དེའི་སྐོར་ནས་མར་ང་མུ་མཐུད་ནས་འགྲོ་གི་ཡོད་རེད་བ། ད་དེ་རིང་ནག་པོ་ཚང་མ་དྲི་བ་རེད། ལྗང་ཁུ་ཚང་མ་ལན་རེད་བ། ཨ་ནི་ང་ཚོ་དང་པོ་དེ་ལྟ་གི་ད། དཔེར་ན་དང་པོ་དེ། 你是哪国人？你是哪国人？你是 ལབ་ཟེར་ན་ཁྱོད་རང་ལབ་དགོས་ར། 你 ལབ་ཟེར་ན་ཁྱོད་རང་རེད། 是 ལབ་ཟེར་ན་རེད་བ། 哪 ལབ་ཟེར་ན་ག་བ་ག་འདི་ལབ་རེད་བ། 哪国 ལབ་ཟེར་ན་རྒྱལ་ཁབ་རེད། རྒྱལ་ཁབ་ཡོད། 人 ལབ་ཟེར་ན་མི་རེད་བ། མི། 你是哪国人 ལབ་ཟེར་ན་ཁྱོད་རང་རྒྱལ་ཁབ་ག་འདི་གི་མི་རེད་ལོ། 你是哪国人？ ད་མི་གཅིག་གིས་你是哪国人 ལབ་ན་སྐད་ཆ་དྲིས་པ་ན་ཁྱོད་རང་རྒྱལ་ཁབ་ག་འདི་གི་མི་རེད་ལབ། འགོ་ཚུགས་སེ། རྒྱལ་ཁབ་ག་འདི་གི་མི་རེད་ལོ། ད་ངེད་ཀྱིས་ལན་ག་རེ་བྲིས་འདུག་ད། དང་པོ་དེ། 我是 ང་ལབ་ར། ང་我是 I am ང་我是藏族人。藏族人。藏族人 ལབ་ཟེར་ན་བོད་མི་ལབ། ད་ང་ཚོ་ང་བོད་མི་ཡིན་ལབ་ར། རྒྱལ་ཁབ་ག་འདི་གི་ལབ་ཟེར་ན་བོད་པ་གི་མི་ཡིན་ལབ། 我是藏族人。 འགོ་ཚུགས་སེ། འོ་མི་ཁ་ཤས་ཀྱིས་我是西藏人 ལབ་ན་འགྲིག་གོ། 西藏 ལབ་ཟེར་ན་ཁ་སང་ང་ཚོ་བོད་ལ་སྦྱངས་ཚར་བ། ད་ཁྱོད་རང་ཚོ་གིས་我是 ལབ་ཡོད་ར། སོ་སོ་རྒྱལ་ཁབ་ག་འདི་གི་མི་ཡིན་ན་འདི་ན་བྲིས་རེད། ཁ་སང་ང་ཚོ་རྒྱལ་ཁབ་ཁ་ཤས་སྦྱངས་ཚར་ཡིན་པ། དཔེར་ན་རྒྱ་གར་ལ་ཨིན་དུ་ར། ཨིན་དུ་གི་ཨིན་དུ་གཅིག་པོ་ལབ་པ་ན་རྒྱ་གར་བ། 印度人 ལབ་ཟེར་ན་རྒྱ་གར་མི་ར། 我是印度人。 人 དེ་རྒྱལ་ཁབ་ཀྱི་བསྒྱུར་བ་བརྒྱབ་པ་ན་མི་ཆགས་འགྲོ། འགོ་ཚུགས་སེ། དཔེར་ན་ཁ་སང་ང་ཚོ་美国 ཨ་རི་ལ་སྦྱངས་བ། 美国 ལབ་ཟེར་ན་ཨ་རི་ར། ད་ང་ཨ་རི་གི་མི་ཡིན་ལབ་ཟེར་ན་我是美国人。 人 ལ་རེ་བསྒྱུར་བ་བརྒྱབ་རེད། འགོ་ཚུགས་ས་ར་དེ། ཨོ་ཁེ། ད་ང་ཚོ་འགྲོ་ན་我们 我是 ང་藏族人 བོད་མི་རེད་ལབ་དགོས་རེད་བ། དེ་འགོ་ཚུགས་ས། དེ་གཅིག་ལ་དྲི་བ་དེ་གཅིག་ལ་དྲི་བ་དེ་ཏིས་རིང་པོ་ཡོད་རེད་བ། ད། 你打算要在这里住多久？你打算要在这里住多久？ 你 ལབ་ཟེར་ན་ཁྱོད་རང་བ། 打算 ལབ་ཟེར་ན་འཆར་གཞི་ལབ། པི་ལན་ལབ་རྒྱུ་འཆར་གཞི། ཁྱོད་མ་འོངས་པ་འཆར་གཞི་ག་རེ་ཡོད་ལབ་རྒྱུ། 打算 འཆར་གཞི་ལབ་དགོས། 要 ལབ་ཟེར་ན་དགོས་པ་རེད་བ། ནིཌ། 要。在这里 ལབ་ཟེར་ན་འདི་ལ་ལབ། ཧིར་ལབ་རྒྱུ། སོ་སོ་ས་ཆ་ག་བ་ཡོད་ན་这里 ལབ་ཟེར་ན་དེ་ས་ཆ་ལ་ལབ་དགོས། དཔེར་ན་ང་རྡ་རམ་ས་ལ་ཡོད་ར། 在这里 ལབ་ཟེར་ན་རྡ་རམ་ས་ལ་ལ་མཚོན་དགོས། འགོ་ཚུགས་སེ། 住 ལབ་ཟེར་ན་བསྡད་པ་ལ་གོ་དགོས། ང་རྡ་རམ་ས་བསྡད་ཡོད། ང་ལྡི་ལི་བསྡད་ཡོད་ལབ་རྒྱུ། 住。住 ལབ་ན་འདི་དེ་གོ་ལ་ངའི་ཡི་གེ་དམར་པོ་ཆུང་ཆུང་ཞིག་འདུག་ཨ། 待 ཏ་ཨའི་ 待 ནང་དེ་གཅིག་པ་རེད། བསྡད་པ་ལ་གོ་དགོས། 多久 ལབ་ཟེར་ན་how long ལབ་དགོས། ཡུན་རིང་ལོས་ལབ་རྒྱུ། དོ་དོ་ང་ཚོ་ཁྱོད་འདི་ལ་ག་ཚོད་བསྡད་ཀྱི་ཡིན་ལོ། ཁྱེད་རང་འདི་ལ་ག་ཚོད་བསྡད་འཆར་གཞི་ཡོད་ལོ། འགོ་ཚུགས་སེ། ཡང་བསྐྱར་ད། 你打算要在这里住多久？ ད་འདི་ནང་དྲི་བ་དེ་ག་རེ་ལ་多久 ལབ་ཀྱི་རེད། How long ཡུན་རིང་ལོས་ལབ་རྒྱུ། ཁྱོད་རང་འདི་ལ་ཡུན་རིང་ལོས་ག་ཚོད་བསྡད་ཀྱི་ཡིན་ལོ། ཁྱོད་རང་འདི་ལ་ཡུན་རིང་ལོས་བསྡད་ཡ་འཆར་གཞི་ག་ཚོད་ཞིག་ཡོད། ཁྱོད་རང་འདི་ལ་བསྡད་ཡ་འཆར་གཞི་ག་ཚོད་ཞིག་ཡོད་ལོ། འགོ་ཚུགས་སེ། ད་འདི་ཚོ་ག་རེ་ལབ་ལབ་རེད་དོ། ད་འདི་ན་ཚིག་དང་པོ་དེ་打算 འཆར་གཞི། 在这里 འདི་ལ། 住 ལབ་ཟེར་ན་བསྡད་པ་རེད་བ། 多久 ལབ་ཟེར་ན་ཡུན་རིང་ལོས་རེད་བ། ད་ཁྱོད་རང་འདི་ལ་ཡུན་རིང་ལོས་ག་ཚོད་བསྡད་ཀྱི་ཡིན་ལོ། དེ་དྲི་བ་རེད། འགོ་ཚུགས་སོང་ཨ། ད་དེ་གཉིས་ཀྱི་ལན་རེད་བ། 我打算在这里。 ད་དེ་ནང་དྲི་བ་ནང་ལོགས་ལ་མུ་ཆུང་ཆུང་ཞིག་ཡོད་རེད། 你 དེ་我 ལ་བརྗེ་པོ་རྒྱག་རོགས། 打算要在这里 མ་གཞི་རང་འཇགས་ཞུ་ཡོད་རེད་བ། ད་我打算在这里 ང་འདི་ལ། 住 ལབ་ཟེར་ན་བསྡད་པ་རེད་བ། 住 བསྡད་པ། 三个月 ལབ་ས། 三个月 ལབ་ཟེར་ན་ཟླ་བ་གསུམ་ལབ་དགོས། 三个月 ཟླ་བ་གསུམ། 我打算在这里住三个月 ལབ་ཟེར་ན་ང་འདི་ལ་ཟླ་བ་གསུམ་བསྡད་འཆར་གཞི་ཡོད་ལོ། འགོ་ཚུགས་སེ། ད་འདི་གྲངས་ཀ་དེ་ག་འདི་འགྲོ་དགོས་ལབ་ཟེར་ན་དང་པོ་གྲངས་ཀ་དགོས་རེད་ར། གྲངས་ཀ། གྲངས་ཀ་བྱས་དེ་རྗེས་ལོགས་ལ་个 དང་月 བེད་སྤྱོད་གཏང་དགོས་རེད། 个 དང་月。 ད་ངས་འདིར་བྲིས་དགོས་དགོངས་དག་འདི་ཆུང་དྲགས་འདུག་ར། དཔེར་ན། དང་པོ་གྲངས་ཀ་དགོས་རེད། གྲངས་ཀ། ཨ་ནི་个 དང་月 བེད་སྤྱོད་བཏང་ན་ཟླ་བ་ཆགས་འདུག་ཟླ་བ། དཔེར་ན་འདི་ན་གྲངས་ཀ་དེ་ག་ཚོད་རེད་ཤག 三 རེད་དོ། གསུམ། དཔེར་ན་ཟླ་བ་གསུམ་ལབ་ན། 三个月། ཟླ་བ་གསུམ། 三个月། ད་ཟླ་བ་བཞི་ན། 四个月། 四个月། ཟླ་བ་ལྔ་ཡིན་ན། 五个月། གྲངས་ཀ་གི་ཁྱོད་གྲངས་ཀ་བྲིས་ཡོད་རེད། ཨ་ནི་个དང་月གཉིས་རང་འཇགས་བཤུས་ཡོད་རེད། གོ་ཚོད་སེ། ད་ངས་འདི་ལ 三个月 གྲངས་ཀ་དེ་གསུམ་རེད་བ། ཟླ་བ་གསུམ། དཔེར་ན་ངས 四个月 ལབ་ན་ཟླ་བ་བཞི། 五个月 ལབ་ན་ཟླ་བ་ལྔ་རེད་བ། ད་ཟླ་བ་12 ལབ་ན། 12། 10། 12 ར། 12个月། ཟླ་བ་12། གོ་ཚོད་ས། འདི་རྩིས་རྒྱག་ཤེས་ཚར་བ། ཨོ་ཁེ། དེ་བྱས་ད་ང་ཚོ་འདི་ནང་ལ་ག་རེ་བཞག་ལ། ཟླ་བ་མེད་པ་ཡིན་ན་ཉི་མ་རེད་བ། ཉི་མ། ད་ཉི་མ་དེ་ག་རེ་བྱེད་དགོས་རེད། གྲངས་ཀ་གི་རྒྱབ་ལོགས་ལ 天 ལབ་རེ་བྲིས་བཏང་དགོས་རེད། 天། ཉི་མ། འདྲེས་ལ་ཡོད་ར། ད་གྲངས་ཀ་ཨ་ནི 天 ལབ་བྲིས་བཏང་རེད། གྲངས་ཀ 天། དཔེར་ན་ཉི་མ་གཅིག་ཡིན་ན། 一天། 一天། ཉི་མ་གཅིག་རེད་བ། ད་ཉི་མ་གསུམ་ཡིན་ན། ད་ཉི་མ་གསུམ་ཡིན་ན། 三天། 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 འདི་ཚང་མ་གཅིག་པ་རེད། གྲངས་ཀ་རྒྱབ་ལོགས་个དང་月བྲིས་བཏང་ན་ཟླ་བ་ཆགས་འགྲོ་རེད་བ། གྲངས་ཀ་གི་རྒྱབ་ལོགས་ལ 天 བརྒྱབ་པ་ཡིན་ན་ཉི་མ་ཆགས་འགྲོ། 一天 ཉི་མ་གཅིག 三天 ཉི་མ་གསུམ། 12天 ཉི་མ་12། 五天 ཉི་མ་ལྔ། གོ་ཚོད་ས། དེ་བྱས། ད་དེ་གཅིག་ལ་ཉི་མ་དང་ཟླ་བ་ཚང་མ་འགྲོ་སོང་ན་ཨ་ནི 月 ལབ་མཁན་ཅིག་ཡོད་རེད་བ། ང་ཚོ་月། 月 འགྲོ་ཚར་སོང་བ་གོང་ད། ཨ་ནི་དེ་གཅིག་ལ 年 ལོ། ད་ལྟ་ཡང་བསྐྱར་ངས་འདི་བྲིས་ཀྱི་ད། གྲངས་ཀ་ཨ་ནི 年། གྲངས་ཀ། གྲངས་ཀ་གི་རྒྱབ་ལོགས 年 ཡོད་པ་ཡིན་ན་ལོ་ཆགས་འགྲོ། ལོ། ཁྱོད་འདི་ལ་ག་ཚོད་བསྡད་ཡ་འཆར་གཞི་ཡོད་ལབ་ན། 一年 ལོ་གཅིག 一年 ལོ་གཅིག་ཁྱོད་འདི་ལ་ག་ཚོད་བསྡད་ཡ་འཆར་གཞི་ཡོད་ལབ་ན། ལོ་གསུམ་ལབ་ན་ག་རེ། 三年། 三年། འདི་ལ་ལོ་ལྔ་བསྡད་ཡ་འཆར་གཞི་ཡོད་ལབ་ན། 五年། 五年། གོ་ཚོད་ས། འོ་དེ་ཚོ་འདི་ནང་ལ་སོ་སོ་གི་ལོ། ཟླ་བ་བསྡད་སྙིང་བྲོ་གི་འདུག་ཉི་མ་བསྡད་སྙིང་བྲོ་གི་འདུག་ལོ་བསྡད་སྙིང་བྲོ་གི་འདུག་ད་ལྟ་ངས་ལབ་པ་ནང་བཞིན་ཨ་ནི་དེ་ནང་རྒྱག་བཞག་ན་འགྲིག་གི་རེད་བ། ད་དེ་གོ་དེ། དེ་གོ་དེ་ད་ད། དེ་གོ་དེ། 你认识他吗？ 你 ལབ་ན་ཁྱོད་རང་རེད་བ། 认识 ལབ་ན་ངོ་ཤེས་པ། ངོ་ཤེས་པ། ངས་ཁོ་ངོ་ཤེས་ཀྱི་ཡོད། ངས་ཁོ་ངོ་ཤེས་ཀྱི་མེད་ལབ་དགོས་ར། 认识 ངོ་ཤེས་པ། 他 ལབ་ན་ཁོ་རེད་བ། 吗 ལབ་ན་དྲི་བ་རེད། 你认识他吗 ལབ་ན་ཁྱོད་རང་གིས་ཁོ་ངོ་ཤེས་ཀྱི་ཡོད་པས་ལབ། ད་འདི་གི་ 他 དེ་མོ་ལབ་ད། 你认识他吗 ལབ་ན་ཁྱོད་རང་ཁོ་ངོ་ཤེས་ཀྱི་ཡོད་པས་ལབ། གོ་ཚོད་ས། ད་ངེད་ཀྱི་ལན་ག་རེ། 我不认识他། ངས་ཁོ་ངོ་ཤེས་ཀྱི་མེད། 不认识 ངོ་ཤེས་ཀྱི་མེད། 不认识 ལ་ངོ་ཤེས་ཀྱི་མེད་ར། ད་ངོ་ཤེས་ཀྱི་ཡོད་ལབ་ན། 我认识他། ངས་ཁོ་ངོ་ཤེས་ཀྱི་ཡོད། གོ་ཚོད་ས། དེ་ལ 不 ཡིན་ན་ངོ་ཤེས་ཀྱི་མེད། ཨ་ནི་དེ་ལ་不 མེད་པ་ཡིན་ན་ངོ་ཤེས་ཀྱི་ཡོད་ལབ། གོ་ཚོད་ས། ད་ད་གིན་གྱི་ཚིག་དེ་ཚོ་ངས་ཡང་བསྐྱར་ཞིག་བྲིས་ཀྱི་ད། དེ་ལ་ཡང་ཁྱོད་ཚོ་མགོ་ཚོས་ཡ་ཆེད་དུ་རེད་བ། མགོ་ཚོས་ཡ་ཆེད་དུ། ད་དེ་ལ་ཤོང་གི་མི་འདུག་ངས་དེ་ལ་བྲིས་ཀྱི་རེད་བ། དང་པོ་གྲངས་ཀ་ཨ་ནི་个དང་月རེད་བ། དེ་རྗེས་ལ་གྲངས་ཀ་དང་天 ཉི་མ། དེ་རྗེས་ལ་གྲངས་ཀ་དང་年། 个月天年。ད་དེ་ཡང་བསྐྱར་ཅིག་ད། གྲངས་ཀ་གི་རྒྱབ་ལོགས་ལ་个དང་月ཡོད་པ་ཡིན་ན་ཟླ་བ་འགྲོ་གི་རེད། ཟླ་བ། དཔེར་ན་གྲངས་ཀ་དེ་ཁྱོད་ག་རེ་བཞག་བཞག་རེད་བ། 一个月 ཟླ་བ་གཅིག་ད་གྲངས་ཀ་གི་རྒྱབ་ལོགས་ལ་天ཡོད་ན་ཉི་མ་ཆགས་རེད། 一天 ཉི་མ་གཅིག་ད་གྲངས་ཀ་གི་རྒྱབ་ལོགས་ལ་年ཡོད་པ་ཡིན་ན་ལོ་ཆགས་འགྲོ། 一年། 一年། མགོ་ཚོས་ས། འདི་ནང་ལོགས་ལ་བྲིས་སྟངས་ལ་ཡི་ད། གཞན་པ་ཚང་མ་དང་ང་ཚོ་སྤྱིར་བཏང་གི་ཤེས་ཀྱི་ད། ཡིན་ན་འདི་ནང་ལ་ལན་འདྲ་མི་འདྲ་མང་པོ་རྒྱག་ཡོད་ར། བྱས་ཙང་ཟླ་བ། ཉི་མ། ལོ་དེ་ཚོ་ཤེས་པ་ཡིན་ན་འདི་ནང་ལན་རྒྱག་ཐུབ་ཀྱི་རེད། གོ་ཚོད་སོང་། ཨོ་ཡ། ཨ་ནི་ང་ཚོ་དེ་རིང་གི་སློབ་ཚན་ད་ག་རང་ཡིན། ཨ་ནི་དྲི་བ་ཡོད་ན་དེ་རྗེས་ལ་དྲི་རོགས་བྱེད། ཐུགས་རྗེ་གནང་།